ད་ཅིག་ཆོས་ལུགས་ཀྱི་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་ཅིག་ཆོས་ལུགས་ཆོས་བརྒྱུད་ཟེར་བ་རེད་པ། ད་ལྟ་ཡོངས་སུ་གྲགས་པ་ཆོས་བརྒྱུད་བཞི་ཡོད་རེད། ད་ག་ནང་བཞིན་ཅིག་ཇོ་ནང་དང་ཅིག་བོན་པོ་ལ་སོགས་པ་ད་དེ་འདྲའི་གི་ཆོས་བརྒྱུད་གཞན་ཡང་བྱེ་བྲག་པ་ཞིག་ད་དེ་འདྲའི་ཏིག་ཏིག་ཡོང་བསྡད་ཡོད་རེད། གང་ལྟར་ཅིག་བོད་ལ་ཡོད་པའི་གི་ཅིག་ཆོས་བརྒྱུད་འདི་གི་དེ་ཚང་མ་ལོ་ག་རེ་ཟེར་བ་ད་ཅིག་དཔེར་ན་ཅིག་ཁོ་རང་བླ་མའི་གི་བརྒྱུད་པ་མི་འདྲ་བ་ཞིག་ད་ནང་བཞིན་གྱི་གདན་སའི་ཆགས་རིམ་མི་འདྲ་བ་ར། དེ་འདྲའི་ཙམ་ཞིག་རེད་མ་གཏོགས་པའི་ཁོ་རང་གི་ཅིག་ཆོས་ཀྱི་ནང་དོན་གྱི་ཆ་ནས་བཤད་པ་ཡིན་མིན་ན་མ་མཐུན་པ་ཅིག་དང་། མ་མཐུན་པ་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། ཚང་མ་ལོ་ཅིག་དངོས་གནས་ཅིག་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་པ་ཡིན་ན་ཡང་ཚང་མ་ལོ་གཅིག་པ་ཆགས་ཏེ། ཏོག་ཙམ་ཏོག་ཙམ་གྱི་སྐད་ཆ་བཤད་སྟངས་མི་འདྲ་བ་ཅིག་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་དེ་འདྲའི་ད་ཡོང་གི་རེད་བ། བླ་མ་བརྒྱུད་པའི་རིམ་པ་མི་འདྲ་བ་དང་གདན་སའི་ཆགས་རིམ་མི་འདྲ་བ་དེ་འདྲ་ཡོང་གི་རེད། ཡིན་ན་ཡང་དེ་མི་འདྲ་བ་ཙམ་ཞིག་གིས་ང་རང་ཚོ་བའི་ཆོས་བརྒྱུད་ཁོ་རང་བའི་ནང་དོན་ཁོ་རང་བའི་ཐ་དད་རེད་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དང་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་བ་ད་ཅིག་ཆོས་བརྒྱུད་ཕན་ཚུན་ཡིན་ན་ཡང་གཅིག་གིས་གཅིག་ལ་ཡང་གུས་ཞབས་བྱ། གཅིག་གིས་གཅིག་ལ་སྙིང་ཐག་པ་ནས་ཅིག་ཕན་ཚུན་གཅིག་གིས་གཅིག་ལ་དད་པ་དག་སྣང་བྱ། དེ་གལ་ཆེན་པོ་ཞིག་རེད། ངས་ནམ་རྒྱུན་ནས་ལབ་ཀྱི་ཡོད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་བསྟན་པ་འཇིག་ཡག་དེ་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་འཇིག་གི་རེད་ཟེར། འཇིག་གི་ཡོད་མེད་དེ་སངས་རྒྱས་ཀྱིས་ལུང་བསྟན་གནང་ཚར་རེད། ཁོང་གི་བསྟན་པ་འདི་བསྟན་པ་འཛིན་མཁན་གྱི་ཨ་ནི་སྐྱེས་བུ་ཟེར་ན་འདྲ་རེད། བསྟན་པ་འཛིན་མཁན་ཕན་ཚུན་འཁྲུག་པ་བརྒྱབ་ནས་ཨ་ནི་བསྟན་པ་ཉམས་འགྲོ་གི་རེད། དེ་འདྲ་ཅིག་གི་ལུང་བསྟན་གནང་ཚར། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་མཚམས་མཚམས་བསྟན་པ་ཤེས་མཁན་ཆགས་མི་ཡོང་ངམ་བསམ་ནས་སེམས་ཁྲལ་ཡོད་རེད། བསྟན་པ་འཛིན་མཁན་མ་ཆགས་ན་བསྟན་པ་ཤེས་མཁན་ཆགས་ན་ཡག་པོ་ཡོད་མ་རེད་པ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། བསྟན་པ་བཤིག་མ་བཤིག་ཟེར་ཡ་དེ་གཙོ་བོ་དེ་ད་ཅིག་ང་ཡི་བསྟན་པ་དང་ཁོ་ཡི་བསྟན་པ་ཟེར་བྱས་བྱས། དེ་འདྲའི་གི་པའི་འཇིག་རྟེན་པའི་ཆགས་སྡང་གི་རྩོད་པ་བྱས་བྱས། འཇིག་རྟེན་པའི་ག་རེ་ཞུ་ད་ཅིག་ཆགས་སྡང་གི་རྩོད་པ་བྱས་པ་ནང་བཞིན་བྱས་བྱས། ཨ་ནི་ངའི་བསྟན་པ་དེ་ཡག་པོ་རེད། ཁོའི་བསྟན་པ་དེ་སྡུག་ཅག་རེད། ཁོ་དེ་ངའི་དེ་བསྟན་པའི་ག་རེ་ཞུ་བསྟན་པ་ཡང་དག་པ་རེད། ཁོའི་དེ་བསྟན་པ་ཡང་དག་པ་མ་རེད་བྱས་བྱས། དེ་འདྲའི་གི་པའི་ཕྱོགས་རིས་བྱས་ཆགས་སྡང་གི་རྩོད་པ་བྱས་དེ་འདྲ་བྱས་ན། ཨ་ནི་ཁོ་རྩོད་དེ་གི་བསྟན་པ་འཇིག་འགྲོ་གི་རེད་ཟེར། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། བསྟན་པ་ཤེས་མཁན་ཆགས་ཡོང་དང་བསྟན་པ་འཛིན་མཁན་ཆགས་ཡོང་ཏན་ཏན་ཡོད་མ་རེད། དེ་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མ་ལོ་གཅིག་དངོས་གནས་བག་ཡོད་པར་བྱས་ནས་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི། དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཆོས་ལུགས་ཀྱི་ཐོག་ནས་ཡིན་ན་མི་རིགས་ཀྱི་ཐོག་ནས་ག་རེ་གང་ལྟར་ང་ཚོ་ལ་ཅིག་ད་ལྟ་བོད་ལ་ཡ་བོད་མི་མང་པོ་ཅིག་ད་གང་ལྟར་ཅིག་སོ་སོའི་གི་བའི་རང་སྲོག་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བྱས་དེ་འདྲ་བྱས་ཡོང་དུས་ཙང་ནས་ང་ཚོ་འདིའི་ཡ་བཙན་བྱོལ་ནང་ལོགས་ལ་ཡ་ཅིག་འཁྲུག་པ་འདྲ་བརྒྱབ་བསྡད་བསྡད་ན་དེ་ཁོ་ཚོ་ག་རེ་ཞུ་བ་ད་ཅིག་དེ་ང་ཚོའི་ཧ་ཅང་ཅིག་ཡིད་ཕམ་པའི་གནས་ཚུལ་རུ་ཆགས་རུང་དེ་ཡིན་དེ་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད། སོ་སོ་སྒེར་སྒེར་ལ་ཕན་ཚུན་མ་མཐུན་པ་ཡོང་གི་རེད། ཡིན་ནའི་ད་དེ་གི་དེ་ཅིག་དོན་དག་ཆེ་ས་ལ་བསམ་བློ་བཏང་བྱས་ང་ཚོས་ག་རེ་ཞུ་ད་ཅིག་སྤྱི་པའི་དོན་དག་ལ་བསམ་བློ་བཏང་བྱས་ཐུགས་བསམ་རྒྱ་ཆེ་ས་ནས་བཞེས་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི།